རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། ད་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པ་འདི་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། རྒྱ་གར་སྐད་དུ། དྷརྨ་པ་དྷ། བོད་སྐད་དུ། ཆོས་ཀྱི་ཚིགས་སུ་བཅད་པ། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ལོ། བམ་པོ་དང་པོ། ལེའུ་དང་པོ། ཟུང་ལྡན་གྱི་སྡེ་ཚན། མཉན་ཡོད་དུ་དགེ་སློང་མིག་སྐྱོང་ལ་གསུངས་པ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་ཡིད་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་བདེ་བ་ཐོབ། དྲི་མ་ཡོལ་བར་མི་འགྱུར་ཞིང་། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། གལ་ཏེ་གདུག་པའི་ཡིད་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་རུང་། དེ་ལ་དེ་ཡི་སྡུག་བསྔལ་ཐོབ། ཤིང་རྟ་རྗེས་སུ་འབྲང་བ་བཞིན། རྒྱལ་བྱེད་ཚལ་དུ་ཀརྱ་ལའོ། ང་ལ་སྨད་ཅིང་ང་ལ་གནོད། ང་ལས་འཕྲོག་ཅིང་ང་ཕམ་ཞེས། གང་གིས་དེ་དག་སེམས་བྱེད་པ། དེ་རྣམས་ཁྲོ་བ་ཞི་མི་འགྱུར། ང་ལ་སྨད་ཅིང་ང་ལ་གནོད། ང་ལས་འཕྲོག་ཅིང་ང་ཕམ་ཞེས། གང་གིས་དེ་དག་མི་སེམས་པ། དེ་རྣམས་ཁྲོ་བ་ཞི་བར་འགྱུར། རྒྱལ་བྱེད་ཚལ་དུ་ནག་མོ་ལའོ། འདི་ན་ནམ་ཡང་ཁྲོ་བ་ཡིས། དགྲ་རྣམས་ཞི་བར་མི་བྱེད་ཀྱང་། ཁྲོ་བ་མེད་པས་ཞི་བར་འགྱུར། འདི་ནི་གཡུང་དྲུང་ཆོས་ཡིན་ནོ། རང་ཅག་འདི་ན་མགྲོན་པོ་ཞེས། ལ་ལ་དག་ནི་མི་ཤེས་ཏེ། དེ་ལ་གང་གིས་ཤེས་གྱུར་པ། དེ་ནི་འཁོན་འཛིན་ཞི་བར་འགྱུར། མཉན་ཡོད་དུ་ནག་པོ་ཆེ་ཆུང་གཉིས་ལའོ། གདུག་པ་རྗེས་སུ་ལྟ་བ་ལ་གནས་ཤིང་། དབང་པོ་མ་བསྡམས་ཟས་ཀྱི་ཚོད་མི་རིག། ལེ་ལོ་ལྡན་ཞིང་བརྩོན་འགྲུས་དམན་པ་དེ། སྟོབས་མེད་ཤིང་ལ་ལྷུང་བཞིན་བདུད་ཀྱིས་བརྫི། མི་སྡུག་རྗེས་སུ་ལྟ་བ་ལ་གནས་ཤིང་། དབང་པོ་ལེགས་བསྡམས་ཟས་ཀྱི་ཚོད་རིག་པ། དད་པ་ལྡན་ཞིང་བརྩོན་འགྲུས་རྩོམ་པ་དེ། བདུད་ཀྱིས་མི་ཚུགས་རླུང་གིས་བྲག་རི་བཞིན། མཉན་ཡོད་དུ་ལྷས་བྱིན་ལའོ། གང་ཞིག་པགས་པ་མ་བསལ་བར། གོས་ཀྱིས་ཡོངས་སུ་དཀྲིས་གྱུར་ཀྱང་། གདེང་དང་དུལ་བ་མི་ལྡན་པ། དེ་ལ་ངུར་སྨྲིག་འོས་མ་ཡིན། གང་ཞིག་འབད་པས་བསལ་གྱུར་ཅིང་། ཚུལ་ཁྲིམས་དག་ལ་གཅེས་པར་འཛིན། གདེང་དང་དུལ་བ་ལྡན་གྱུར་པ། དེ་ཉིད་ལ་ནི་ངུར་སྨྲིག་འོས། འོད་མའི་ཚལ་དུ་ཡང་དག་རྒྱལ་བ་ལའོ། སྙིང་པོ་མེད་ལ་སྙིང་པོ་དང་། སྙིང་པོ་སྙིང་པོ་མེད་པར་མཐོང་། མི་ལྡན་ཀུན་རྟོག་སྤྱོད་ཡུལ་ཅན། དེ་རྣམས་སྙིང་པོ་ཐོབ་མི་འགྱུར། སྙིང་པོ་ཅན་ལ་སྙིང་པོ་དང་། སྙིང་མེད་སྙིང་པོ་མེད་པར་མཐོང་། ཡང་དག་རྟོག་པའི་སྤྱོད་ཡུལ་ཅན། དེ་རྣམས་སྙིང་པོ་ཐོབ་པར་འགྱུར། མཉན་ཡོད་དུ་དགའ་བོ་ལའོ། དཔེར་ན་ཉེས་པར་གཡོགས་པའི་ཁྱིམ། ཆར་པས་ཀུན་ཏུ་བརྟོལ་བར་བྱེད། དེ་བཞིན་གོམས་པ་མེད་པའི་སེམས། འདོད་ཆགས་ཀྱིས་ནི་འབིགས་པར་བྱེད། དཔེར་ན་ལེགས་པར་གཡོགས་པའི་ཁྱིམ། ཆར་པས་ཀུན་ཏུ་བརྟོལ་མ་ཡིན། དེ་བཞིན་ལེགས་པར་གོམས་པའི་སེམས། འདོད་ཆགས་ཀྱིས་ནི་འབིགས་མི་བྱེད། འོད་མའི་ཚལ་དུ་སྐུལ་བྱེད་ལའོ། ཚེ་འདིར་མྱ་ངན་ཕྱི་མར་མྱ་ངན་འགྱུར། སྡིག་པ་བྱས་པ་གཉིས་ཀར་མྱ་ངན་འགྱུར། རང་ཉིད་ཉོན་མོངས་གྱུར་པའི་ལས་མཐོང་ནས། དེ་ནི་མྱ་ངན་དེ་ནི་གདུང་བར་འགྱུར། ཚེ་འདིར་སྤྲོ་ཞིང་ཕྱི་མར་སྤྲོ་བར་འགྱུར། དགེ་བ་བྱས་པ་གཉིས་ཀར་སྤྲོ་བར་འགྱུར། རང་ཉིད་རྣམ་པར་དག་པའི་ལས་མཐོང་ནས། དེ་ནི་དགའ་ཞིང་དེ་ནི་སྤྲོ་བར་འགྱུར། ལྷས་བྱིན་ལའོ། ཚེ་འདིར་གདུང་ཞིང་ཕྱི་མར་གདུང་བར་འགྱུར། སྡིག་པ་བྱས་པ་གཉིས་ཀར་གདུང་བར་འགྱུར། བདག་གིས་སྡིག་པ་བྱས་ཞེས་གདུང་བར་འགྱུར། ངན་འགྲོར་སོང་ནས་ལྷག་པར་གདུང་བར་འགྱུར། ཚེ་འདིར་དགའ་ཞིང་ཕྱི་མར་དགའ་བར་འགྱུར། དགེ་བ་བྱས་པ་གཉིས་ཀར་དགའ་བར་འགྱུར། བདག་གིས་དགེ་བ་བྱས་ཞེས་དགའ་བར་འགྱུར། བདེ་འགྲོར་སོང་ནས་ལྷག་པར་དགའ་བར་འགྱུར། ཡང་དག་སྡུད་པ་མང་པོ་འདོན་བྱས་ཀྱང་། དེ་དག་ལས་སུ་མི་བྱེད་བག་མེད་མིན། གཞན་གྱི་བ་ལང་ཕྱུགས་རྫིས་འབྲང་བ་བཞིན། དགེ་སྦྱོང་དག་གི་གྲངས་སུ་མི་འགྱུར་རོ། ཡང་དག་སྡུད་པ་ཉུང་ངུ་ཙམ་འདོན་ཡང་། ཆོས་ལ་ཆོས་དང་མཐུན་པར་སྤྱོད་བྱེད་པ། ཆགས་དང་ཞེ་སྡང་རྨོངས་པ་རབ་སྤངས་ཤིང་། ཡང་དག་ཤེས་རབ་རྣམ་པར་དག་པའི་སེམས། འདི་དང་ཕྱིས་སུ་ཉེ་བར་ལེན་མེད་པ། དེ་ནི་དགེ་སྦྱོང་དག་གི་གྲངས་སུ་འགྲོ། ཟུང་ལྡན་གྱི་སྡེ་ཚན་ཏེ་ལེའུ་དང་པོའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།